སྣང་སྲིད་འཁོར་འདས་ཐམས་ཅད་ཀྱི། གཞི་བྱེས་རྣམ་གཉིས་སྤྲོས་པ་གཉིས། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། བར་དོ་དེ་སངས་རྒྱས་ཆོས། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་བརྗོད་དུ་མེད། འཁོར་འདས་གཉིས་ཀའི་དམིགས་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས། བཅོས་མེད་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་རིག། ཕྱི་ནང་སྒྲོ་སྐུར་སྐྱོན་མ་བཏགས། དྲི་མེད་མུན་པའི་དྲི་མ་གོས། དེ་ཕྱིར་རང་སྣང་སྐྱོན་མ་གོས། རང་རིག་སྲོག་ལ་གནས་པ་ལ། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། འདོད་པའི་ཚུལ་དང་དུག་ལྔ་མེད། རིག་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། རྟོག་མེད་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་དང་བཅས་པའི། སངས་རྒྱས་42བྱུང་། ཡེ་ཤེས་ལྔ་ཡི་རྩལ་འཆར་བའི། ཁྲག་འཐུང་60ཐམ་པ་བྱུང་། དེ་རྗེས་གཞི་རིག་འཁྲུལ་མ་མྱོང་། ཐོག་མེད་སངས་རྒྱས་ང་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་བསམ་མི་ཁྱབ། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་སྟོན་པར་ཤོག། དང་པོའི་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་རྟོག་མེད་པ། དེ་ཀ་མ་རིག་འཁྲུལ་པའི་རྒྱུ། དེ་ལ་ཧད་ཅེས་བྱ་བ་ལས། དངངས་སྐྲག་ཤེས་པ་ཟ་ཟི་འགྱུས། དེ་ལས་བདག་གཞན་དགྲར་འཛིན་སྐྱེས། བག་ཆགས་རིམ་བཞིན་བརྟས་པ་ལས། འཁོར་བ་ལུགས་སུ་འཇུག་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེས། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་བཞིན་སེམས་ཅན་འཁྲུལ་པའི་གཞི། དྲན་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་མེད་ཡེངས་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་མུན་པའི་འཐིབས། དྲན་མེད་འཐིབས་པའི་མུན་པ་སངས། གཉིས་སུ་འཛིན་པའི་ཤེས་པ་དྭངས། རིག་པའི་རང་ངོ་ཤེས་པ་ཞིག། གཉིས་འཛིན་ནང་ནས་དེ་གསུམ་ལས། ཞེན་པ་དགྲ་མོ་བྱེད་པ་ལས། བག་ཆགས་སྟུག་པོ་རིམ་གྱིས་བརྟས། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དང་བྱམས་པའི་གཉེན། ཡིད་འོང་ཆགས་པའི་འདོད་པས་གདུང་། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་ཟད་མཐའ་མེད། སྤྱད་པའི་འབྲས་བུ་དམན་པས་ཟད། བརྐམ་ཆགས་གདུང་བས་ཡི་དྭགས་སུ། སྐྱེས་ནས་བཀྲེས་སྐོམ་ཡ་རེ་ངང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཕྱིར་མ་སྤངས། འདོད་ཆགས་ཞེན་པ་ཚུར་མ་བླངས། ཤེས་པ་རང་སོར་ལྷོད་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འགྱུས། སྡང་བའི་བག་ཆགས་བརྟས་པ་ལས། དགྲར་འཛིན་སྡིག་སོགས་ཧྲག་པ་སྐྱེས། ཞེ་སྡང་འབྲས་བུ་སྨིན་པས་དམྱལ་བའི་ཚེ་ཟད། གདུང་རེ་ངལ། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མེད་ཅིང་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པར་ཤོག། རང་སེམས་ཁེངས་པར་གྱུར་པ་ལ། ཞེ་སྡང་དྲན་སེམས་མེད་པའི་བློ། ང་རྒྱལ་དྲག་པོའི་སེམས་ཅན་ལས། སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ་མྱོང་། ལས་དེའི་འབྲས་བུ་སྨིན་པའི་ཚེ། འཕོ་ལྟུང་མྱོང་བའི་ལས་འཕྲོ་ཆད། སངས་རྒྱས་ང་ཡི་སྨོན་ལམ་གྱིས། ཁེངས་སེམས་སྐྱེས་པའི་སེམས་ཅན་ལ། དེ་ཚེ་ཤེས་པ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས་ཀྱིས། བདག་འདོད་གཞན་སྨོད་ཟུག་རྔུ་ལས། འཐབ་རྩོད་འགྲན་སེམས་བརྟས་པ་ལས། གསོད་གཅོད་ལྷ་མིན་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲན་སེམས་འཐབ་རྩོད་སྐྱེས་པ་རྣམས། དགྲར་འཛིན་མེད་ཅིང་རང་སོར་ལྷོད། ཤེས་པ་རང་སོ་ཟིན་གྱུར་ནས། ཕྲིན་ལས་ཐོགས་མེད་ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡེངས་པ་ཡིས། འཐིབས་དང་རྨུགས་དང་བརྗེད་པ་དང་། བརྒྱལ་དང་ལེ་ལོ་གཏི་མུག་པས། འབྲས་བུ་སྐྱབས་མེད་བྱོལ་སོང་རྣམས། སངས་རྒྱས་ང་ཡི་སྨོན་ལམ་གྱིས། དེ་སྔོན་འཇིགས་མེད་མུན་པ་ལ། དྲན་པ་གསལ་བའི་མདངས་འཆར་བས། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀྱི། ཀུན་གཞི་སངས་རྒྱས་ང་དང་མཉམ། དྲན་མེད་འཁྲུལ་པའི་གཞི་རུ་སོང་། ད་ལྟ་དོན་མེད་ལས་ལ་སྤྱོད། ལས་དྲུག་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྤྲུལ་པས་འདུལ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཨ་ཧོ། ཕྱིན་ཆད་རྣལ་འབྱོར་སྟོབས་ཅན་གྱིས། འཁྲུལ་མེད་རིག་པ་རང་སར་གནས། སྨོན་ལམ་སྟོབས་ཅན་འདི་བཏབ་པས། འདི་དུས་སེམས་ཅན་ཐམས་ཅད་ཀྱི། སྐྱེ་བ་གསུམ་ན་མངོན་སངས་རྒྱས། ཉི་ཟླ་གཟའ་ཡིས་ཟིན་པའམ། དགྲ་དང་ས་གཡོས་བྱུང་བའམ། ཉི་མ་དང་ཆུ་ལ་རང་ཉིད་ཀུན་ཏུ་བཟང་པོར་བསྐྱེད། ཀུན་གྱིས་ཐོས་པར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེའི་སྨོན་ལམ་གྱིས། སྡུག་བསྔལ་རིམ་བཞིན་སྒྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་འགྱུར། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན་ཏེ་ཁིན་ཏ་ཐཱ་ག་ཏཱ་ཧ་ཡ་ཝ་ཏེ་ཏེ་ཁིན་ཙ་ཡོ་ནི་རོ་དྷ་ཨེ་ཝཾ་བཱ་དི་མ་ཧཱ་ཤྲ་མ་ཎཱ་ཡ་སྭཱ་ཧཱ།